གསལ་བྱེད་ཀྱི་ཡི་གེའི་དབྱེ་བ་གཞན་དག་ཟེར་ནས་ད། དེའི་ནང་ནས་མཆུ་ཅན་དུ་འགྱུར་བ་ཟེར་གོ་ནོ་འདི་བོད་ཀྱི་སློབ་ཐུན་འདི་སྔོན་མོ་ནང་མཆུ་ཅན་དུ་འགྱུར་བ་ཟེར་གོ་ནོ་འདི་བཤད་ཡོད་གི། ད་མཆུ་ཅན་དུ་འགྱུར་བ་ཟེར་གོ་ནོ་འདི་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་ཞོར་ར། ད་ཞོར་ར་ཡིན་ན་ཡ་མཆུ་དང་མ་མཆུ་གི་སྒྲ་ཅུང་ཙམ་ཡོད་པ། དེ་ལྟ་བུ་གསལ་བྱེད་ཀྱི་ཡི་གེ་ལ་ད་འདི་ར་བྱེད་གོ་ནོ་མཆུ་ཅན་དུ་འགྱུར་བ། ད་གསལ་བྱེད་ཀློག་པའི་ཚེ་ན་ཡ་མཆུ་དང་མ་མཆུ་གཉིས་སྒོར་སྒོར་བྱེད་པ་ལ་མཆུ་ཅན་དུ་འགྱུར་བའི་ནུས་པའམ། ཡང་ན་མཆུ་སྒོར་སྒོར་གྱི་ནུས་པ་ཞེས་ཟེར། དཔེར་ན་གྲོ་ཚང་གི་བོད་སྐད་དུ། ད་འདི་ཇོ་ཚང་། ཇོ་ཚང་ཟེར་གོ་ནོ་འདི་འུ་ཅག་ཨ་མདོ་སྐད་ཀྱི་ཇོ་ཚང་ཇོ་ཚང་ཟེར་གོ་གི་མོ། འདི་ལི་ཏོ་ན་ཡོད་ནོ་གི་བོད་སྐད་སྐད་ཆ་ནང་ན། ད་ཅི་ཡིན་གྱི་ན་འདི་མོ་ཡོད་ནི། ད་འདི་ངས་རྒྱལ་སྤྱི་སྒྲ་རྟགས་འདི་ཙི་གེ་ཟིག་ཆེ་སོང་ཟིག་བ་འདི། གཞུང་གི་བ་འདི་ད་གི་མགོ་ན་ཡོད་ན་འགྲིག་གི། འདི་བ་འདི་དག་གོ། འདི་ཙི་གེ་ཟིག་ཇེ་ཆུང་བ་བཏང་ནས་ཨ་ཅེ་དཔེ་ཆ་ཐོག་ན་ར་འདི་ཁ་ཆེ་ཆེར་བྲིས་ཡོད་གི། གཞུང་གི་འདི་ཙི་གེ་ཟིག་ཡར་ནང་ན་བྲིས་ཡོད་ན་ད་རེད། ད། ད་ཀློག་པའི་ཚེ་ན་ཡིན་གྱི་ན་ཡ་མཆུ་མ་མཆུ་གཉིས་ཀ་ཡང་ཅུང་ཙམ་སྒོར་སྒོར་བྱེད་པ། ད་ཏོ་བ། དེ་མོ་ཟེར་ར། ཏོ་བ། དེ། ད་འདི་ཆི་ཀློག་རྒྱུ་རེད། ཐོ་བ་ར་ཟེར། ཐོ་བ། ཨོ་ཡ། ཅི་འདི་ད་ར་འདི་གི་ཡོག་ལ་ཧ་ཟེར་ནོ་འདི་གཉིས་ཀྱི་ཁྱད་པར་འདི་འུ་ཅག་གི་རྒྱལ་སྤྱི་སྒྲ་རྟགས་ནང་གི་མ་རེད། འུ་ཅག་གསལ་བྱེད་ཀྱི་ཡི་གེ་ནང་གི་མཆུ་གི་ཁྱད་པར་འདི་གཉིས་ཀ་ད་དང་ཐ་གཉིས་ཀྱི་ཁྱད་པར། གང་གི་ཁྱད་པར་རེད། ད་དང་ཐ་གཉིས་ཀྱི་ཁྱད་པར་འདི། འདི་གཉིས་འདི་ལ་འུ་ཆོ་མྱིང་ཟིག་ཡོད་གི་མོ། རྒྱལ་སྤྱི་སྒྲ་རྟགས་བཤད་འུ་ཆོ་ཁ་ཉིན་གི་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན། ད་དང་ཐ་གཉིས་ཡིན་གྱི་ན་འདྲ་ས་དང་མི་འདྲ་ས། ཅིག་གསལ་བྱེད་ཀྱི་ཡི་གེ་གསལ་བྱེད་ཕྱིར་འབྲི་བྱེད་པའི་ཚེ་ན་ཕྱོགས་བཞི་བཞི་བཞི་སྒོ་ནས་གསལ་བྱེད་གོ་མོ། ད་ཅིག་སྐད་བརྡ་རིག་པ་གི་བརྡ་ཆད་ཀྱི་སྒོ་ནས་བཤད་ན། ད་དང་ཐ་འདི་གཉིས་ཁྱད་པར་ཆི་གི་ཁྱད་པར་རེད། འོ་དེ། སྲོག་ཆེན་སྲོག་ཆུང་ཁྱད་པར་ར་ར། འོ་ཧ་གི་ཆེ་ཁུ་ཆ་དེ་ནོ་ཧ་གི། ད་གད་མོ་ཟིག་ཤེས་སོང་ན་ཆོག་གོ། ད་འདི་ཡིན་གྱི་ན་སྲོག་མེད་ཟེར། འདི་ཡང་སྲོག་ཆེན་རེད་ར། ད་ནི་འདི་ད་ཡིན་ན་འདི་ཐ་རེད་མོ། ད་འདི་ཞོར་ར་ཡིན་གྱི་ན་མཆུ་སྒོར་སྒོར་གི་སྒྲ་ཟིག་ཡོད་པ། མཉམ་དུ་ཡོང་བ། ད་དང་བ་གཉིས་མཉམ་དུ་ཡོང་བ། ད་ཡོང་ནས་བ་འཕྲོ་ནས་ཡོང་ནོ་མ་མཉམ་དུ་ཡོང་ནོ་འདི་མོ་ཡང་ད་མཆུ་སྒོར་སྒོར་གྱི་སྒྲ་ཟིག་ད་འདི་ཇོ་ཚང་སྐད་ཆ་ན་འདི་ཡོད་བཏང་ནི། ད་འདི་དུ་བ། དུ་བ། ད་ཡ་མཆུ་མ་མཆུ་ཡ་དུ་བ། དུ་བ། དུ་བ། ད་ངའི་སྐད་ཆ་ནང་ན་མེད་ནི་རེད། ད་རུང་ཇི་མ་ཇི་བཞིན་དུ་མཚོན་ཐུབ་ཀྱི་ཡོད་ཀྱི་མ་རེད་ཕལ་ཆེར། ད་ཁོའི་སྐད་འདི་དུ་བ་ན་འདི་ཐུ་བ། འདི། ག་ཁྱེད་ཆོ་ཡིན་གྱི་ན་ཕིང་ཧྥང་ཡ་འུ་ཆོ་རྒྱ་ཡིག་ཆུང་ཆུང་འདི་གི་རྒྱ་ཡིག་བཙལ་བཏང་ནས་ད་ཕིང་ཧྥང་ད་རྒྱལ་སྤྱི་སྒྲ་རྟགས་ག་ད་གནོད་པ་བསྐྱལ་ཡོད། ཁྱེད་ཆོ་ཁག་མེད་གི། འདི་འུ་ཆོ་ཕིང་ནང་གི་ཁ་ཟེར་ལོང་། འདི་ཆི་ར། ཀ་རེད་མོ་ར། འདི་དུ་ཁོ་ད་ཁ་རེད། དེ་གི་ད་རྒྱལ་སྤྱི་སྒྲ་རྟགས་ར་ཕིང་ཧྥང་ཡིན་ན་གཅིག་ནི་མ་རེད། ཕིང་ཧྥང་རྒྱ་གི་ཁྱེད་ཆོ་རྒྱལ་སྤྱི་སྒྲ་རྟགས་ཐོན་ནས་འདི་ཁྱེད་ཆོ་ཡིན་ནོ་ཡི་གེ་དེ་རེད། འདི་འུ་ཆོ་རྒྱལ་སྤྱི་སྒྲ་རྟགས་རེད། ཡི་གེ་མཚོན་པའི་གདངས་མཚོན་པའི་གསལ་བྱེད་ཀྱི་ཡི་གེ་རྐྱང་རྐྱང་རེད། ད་གསལ་བྱེད་ཀྱི་ཡི་གེ་ནང་ནས་འདི་ཀ་ཟེར་ལོག་གོ་བ། ད་འདི་མཆུ་ཅན་དུ་ཡིན་ན་ཆི་ལོག་གོ་ན། ཀ་ར་ཟེར་ར། ཀ། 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 གཞུང་གི་ཀ་ར་ཟེར། ཀ། གསལ་བྱེད་ཀྱི་ཡི་གེ་གཅིག་པུ་ཀ་ཀློག་པའི་ཚེ་ན་ཀ་རེད་མོ། ད་མཆུ་ཅན་དུ་འགྱུར་བ་ཡིན་ན། ཀ་ཀློག་པའི་ཞོར་ར་ཡང་ཆི་ཟེར་ན་ཟུར་དུ་ཡང་ཡ་མཆུ་དང་མ་མཆུ་གཉིས་ཀྱི་སྒྲ་ཅུང་ཙམ་ཡོད་པ། ད་འདི་མཆུ་ཅན་དུ་འགྱུར་བ་དེ་ཡིན་ཕྱིར། ཀ། དེ་མོ་ཟེར་ར། ཀ་མ་རེད། ཀ། ཀ། ཨོ་དེ་མོ་ཟིག་གི་སྒྲ་རེད། ཀ་ཡིན་ན་མ་རེད་མོ། ཀ། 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 གཞུང་གི་ཀ་རེད། འདི་ཡི་གེ་འདི་ཅན་པོ་དེ་ཞོར་ན་ད་རུང་ཡ་མཆུ་མ་མཆུ་སྒྲ་ཟིག་རྒྱག་གི་ཡོད་གི་ཟིག་ད། ཀ། ན་འདི་ཆི་ཀློག་གོ་ན། འོ་དེར། ད་ཁུ་བ་ཟེར་བཏང་ན་ཡང་བ་གི་འགྲིག་གི་མེད་གི། སྒྲ་ཚིག་གཉིས་ཀ་ལོག་སོང་ཟིག་ཡང་ཁུ་ཁུ་ར་བ་གཉིས་ཀ་གི་ཞིག་གི་བ་གི་ས་སྒྲ་གཉིས་ཀ་གཅིག་ནས་དོན་དང་ཐ་མོ་འདི་ཁུ་བ་དེ་མ་རེད། གཉིས་ཀ་རེད། ཁ་ཀློག་པའི་ཚེ་ན་ཞོར་དུ་ཡང་ཡ་མཆུ་མ་མཆུ་གི་སྒྲ་ཐོན་པ་འདི་མོ་ཟིག་ད། འོ་དེར། ཀ་གན་དུ་འཁོར་ཀ། ཁ། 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 ཨོ་དམ། ད་རྫ་ནས་ཆི་ཞིག་ཁ་ཟེར་ནས་འུ་ཅག་བོད་ཀྱི་ཡི་གེ་གང་ཞིག་ནང་ན་ཡོད་ན་དེ་འདི་འབྲི་དགོས། འདི་གི་བ་འདི་ར་བྲིས་ནོ་ཙི་གེ་ཟིག་ཆེ་སོང་ཟིག་འདི། གཞུང་གི་འདི་སྟོད་འདི་ར་ཡོད་ནི་རེད་འདི། ཁ་བ། རེད། འདི་ཆི་ཀློག་གོ་ན། ཨོ་དྲི་རེད་མོ། ད་འདི་ཀློག་ན། ཨོ། ཁྱོད་ང་གི། ཀྲོ། ར་ཟེར། འདི། ཁྲོ། ད་ཀྲོ། ཁྲོ། འདི་མོ་ཡོད། ད་འདི་ཚོ་ཅི་ཡིན་གྱི་ན་མཆུ་སྒོར་སྒོར་གྱི་ནུས་པ་ད་འདི་ཅི་ཇོ་ཚང་གི་བོད་ཀྱི་སྐད་ཆ་ནང་ན་ཡོད་གི་དེ་ཟེར་བ་ན་དེ་ལྟ་བུ་རེད། འདི་མཆུ་ཅན་དུ་འགྱུར་བ་རེད། ད་ལྟ་གདངས་ཅན་དུ་འགྱུར་བ་ཟེར་ནས་བཟོ་གི་འདི། གསལ་བྱེད་ཀྱི་ཡི་གེའི་ནང་ན་གདངས་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་ཟེར། ད་འདི་ཞིག་གི། གདངས་ཅན་དུ་འགྱུར་བ་ཟེར་གོ་ནོ་འདི། གསལ་བྱེད་ཀྱི་ཡི་གེ་ཡིན་པ་ཆི་ཟེར་ན་རྙོག་པའི་འདི་ད་འུ་ཅག་རྙོག་པའི་གསལ་བྱེད་ཀྱི་སྒྲ་ཟེར། ད་འདི་རྙོག་པའི་ད་དང་རྙོག་ཟེར་ཅིག་བཤད་གོ་ལ་ར། གསལ་བྱེད་ཀྱི་ཡི་གེ་ཡོད་ནང་ན། དང་བའི་གསལ་བྱེད་ཅན་གསལ་བྱེད་ཀྱི་ཡི་གེ་ཟེར་ར། དེ་ནས་རྙོག་པའི་གསལ་བྱེད་ཀྱི་དང་སྒྲ་རྙོག་སྒྲ་ཟེར་བཤད་ནི་ཡིན་ན། འདི་རྒྱ་ཡིག་གི་ཡིན་གྱི་ན་ཆི་ཡིན་ཟེར་གྲོ་ཡིན་ཟེར་བཤད་གོ་ག་ར། འོ་དེ་བྱུང་། འདི་ཅི་བོད་ཀྱི་བརྡ་སྤྲོད་རིག་པ་ནང་ནས་གི་སྒྲ་ལྡན་སྒྲ་མེད་བཟུང་དུ་ར། སྒྲ་ལྡན་གྱི་ཡི་གེ་དང་སྒྲ་མེད་ཀྱི་ཡི་གེ་བཟུང་དུ་རེད། ད་འདི་ནི་ཆི་ཡིན་གྲོ་ཡིན་འདི་རྒྱ་ཡིག་གི་བོད་ཡིག་བསྒྱུར་དུས་ད་སོང་ནས་ཐད་སྒྱུར་བཏང་ཟེར་ཞིག་ཆི་ཡིན་ཟེར་ན་དང་མ་དོན་འདྲ། 三点水清 འདི་དང་མ་དང་ར། གྲོ་ཟེར་ན་ད་ཆི་ན་རྙོག་པ་ར། ད་ཐད་སྒྱུར་གི་བཏང་ཟེར། དང་སྒྲ་རྙོག་སྒྲ་ཟེར་ཐད་སྒྱུར་བཏང་། དེ་གི་ད་ཡི་གེའི་སྟེང་ནས་ཆི་བྱེད་དགོས་ཟེར་ན་ཨ་ཅེ་ཚང་མ་གི་ཤེས་གི། ཆི་མོ་ཟིག་དང་སྒྲ་གི་གསལ་བྱེད་ཀྱི་ཡི་གེ་ཆི་ཟིག་རྙོག་སྒྲ་ནི་ཤེས་གི། ད་འདི་ཐོག་མར་སྒྲ་ལྡན་གྱི་གསལ་བྱེད་ཀྱི་ཡི་གེ་ཡིན་པ་ལ་ཟེར། འདི་རྙོག་པའི་གསལ་བྱེད་ཀྱི་སྒྲ་ཟེར། ད་གསལ་བྱེད་ཀྱི་ཡི་གེ་ཡིན་པ་ལ་ཆ་རྐྱེན་ངེས་ཅན་ཞིག་གི་འོག་ཏུ་ཀློག་པའི་ཚེ་ན་མགྲིན་རྩ་མི་འགུལ་བ་དེ་ལ་ད་དང་སྒྲ་ཅན་དུ་འགྱུར་ནུས་པ་ཞེས་ཟེར་ཟེར། ད་ཁི་གི་ཨ་ཅེ་དང་སྒྲ་རྙོག་སྒྲ་གི་ཁྱད་པར་འདི་གཙོ་བོ་ཡིན་གྱི་ན་མགྲིན་རྩ་འགུལ་མི་འགུལ་འདི་བཤད་ནི་མིན་འདི་ར། དེ་གི་ད་འདི་གཞུང་གི་ཁ་རྙོག་པའི་གསལ་བྱེད་ཀྱི་ཡི་གེ་ཡིན་ན་ཡང་ཁ་ཆ་རྐྱེན་ངེས་ཅན་ཞིག་གི་འོག་ནས་ད་མགྲིན་རྩ་མ་འགུལ་བ་ཀློག་སྟངས་དེ་མོ་རེད། དེ་མོ་ཡི་གེ་ཡོད་སྟངས་ཟེར་ཡ། ད་ཨ་ཅེ་འདྲ་ཞིག་གི་འདི་ར་ཨ་ཅེ་ཀླུ་ཆུ་གི་བོད་སྐད་དུ་ཟེར། ད་ཨ་ཅེ་ཀླུ་ཆུ་གི་མྱི་ཡོད་ཀྱི་ར་ཡོད་ཀྱི་མ་རེད། ཨ་ཅེ་ཀླུ་ཆུ་ཐོག་མར་ངེད་ཀྱི་ཀློག་དེ་ནས་ཀླུ་ཆུ་གི་སྐད་ཆ་ན་དེ་མོ་ར་མ་ར། ཨ་ཅེ་ཀླུ་ཆུ་གི་མྱི་མཉམ་པར་བཞག་གི་འདི་རྒན་ཨ་ཅེ་འདི་གི་དཔེ་ཆ་རྩོམ་པ་པོ་དགེ་རྒན་དཔའ་མཁན། དགེ་རྒན་དཔའ་མཁན་ད་ཨ་མདོ་གི་ཡུལ་སྐད་ལ་ད་ཁོང་དུ་ཆུད་པའི་མཁས་པ་ཆེན་པོ་ཡིན། ཨ་མདོ་ཡུལ་སྐད་ལ་བྱང་ཆུབ་པ། ཁྱད་ཆོས་ཡིན་གྱི་ན་བ་གི། སྤུ་རིས་ཀྱི་ཁྱད་པར་ཐམས་ཅད་ཡང་བརྗོད་ཐུབ་ནི་དེ་མོ་ཟིག་ཡིན་ནོ། ཡིན། ཁི་གི་འདིའི་ནང་ན་ཅི་ད་འདི་ས་ང་དང་ང་འདི་ཆི་ཀློག་སྟངས་ཟེར་ན་ཁི་གི་ཀློག་སྟངས་ན་མོ་འདི་མོ་ཆི་ཀློག་གོ་ཟེར། ང་། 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 ཀླུ་ཆུ་གི་མྱི་ཡོད་ཀ་མེད་ཀི་ཅི་ད། ང་། སུ་ར། པན་ཀྲང་། ཡ་ཁྱེད་ཀྱིས་ང་ཆོ་ཞོགས་པའི་སྔ་སེ་སྔ་དེ་ཅི་ཀློག་སྔ་སེ་འཇུག་གི་ནོ། ད་ཅི་ཀློག་ཡང་བསྐྱར་ཅི་ཀློག་སྔ་དེ་ཅི་ཀློག་ཡང་བསྐྱར། ཨོ། ད་ཚོ་ད་ཡོང་གི་ཟེར། ཡ་ད་ཅི་ཀློག་ཨོ། ཡང་བསྐྱར་ཅི་ཀློག་ཁི་ག་ང་ཚོ་ན་སྒྲ་ཟེར་ཡོད་གི། ཡ་ད་ཅི་ཀློག་སྔ་སེ། ཅི་སྒྲ་གདངས་ཐོག་ན་དང་སའོ་སའོ་ཟེར་ཅི་མཚོན་ཐུབ་གི། སྔ་སེ། ད་ཅི་ཀློག་ད་ཅི་ཀློག་ཨོ་དེ་དང་ཅི་ཧ་སྒྲ་སྔ་སྔ། སྔ་སྔ་སྔ་སྔ། ཡ་ཞིག་ཁི་ག་ཡིན་གྱི་ན་སྒྲ་གདངས་ཁྱད་པར་ཅུང་ཙམ་ཡོད་གི། ཅུང་ང་ལྟ་བུ་མཚོན་གྱི་ན་ད་ཁྱད་པར་མེད་གི། སྔ་སེ་ཟེར། ཁ་ད། ད་དོན་ཅི་ཡིན་ན་ཁོ་ཟིག་ནོ་འདི་ཅི་ཅིག་བོད་ཡིག་ལ་ཀ་ར་ས་མགོ་རི་མོ། ས་མགོའི་སྒྲ་འདི་ད་ང་གི་སྒྲ་གདངས་འདི་ང་གི་སྒྲ་གདངས་གི་མགྲིན་རྩ་འདི་མི་འགུལ་བ་ལོ། ད་ཞིག་ཡང་མོ་ཡང་མོ་བཤད་ལོག་གཏོང་། ང་གི་སྒྲ་གི་ཞིག་ཡང་མོ་ཡང་མོ་བཤད་ལོག་ང་ཟེར་ལོག་མ་ལ། ང་གི་ད། ང་། སྔ་སེ། སྔ་སེ། ད་ཁི་གི་ནང་དོན་དེ་རེད། ཤི་ག་ནང་དོན་དེ་རེད། ད་ཁི་གི་ད་ཀློག་ཡོང་ན་ཡང་དུ་མོ་དུ་མོ་ཚོ་ཀློག་གི་མེད་གི། ཨ་ཆུ་གི་མུ་མཐུད་དུ་ཞིག་ད་རྒྱུ་ན་ཕལ་ཆེར་དུ་མོ་ཚོ་ཧ་ཆི་ཕལ་ཆེར་ཡིན་གྱི། ད་འདི་ས་ཉ་བཏགས་སྙ་ལ་བཞག་སྙལ་ཟེར་གོ་ཀ་སྙལ་ཟེར་གོ་ནོ་ར་སྙ་ལ་བཞག་སྙལ་ཟེར་གོ་ནོ། ཨ་ཅི་བོད་གི་བརྡ་སྤྲོད་ནང་སོང་ན་མི་གཅིག་གི་ར། ར། སྙ་ལ་བཞག་སྙལ་དང་ས་ཉ་བཏགས་སྙ་ལ་བཞག་སྙལ་གྱི་ཁྱད་པར་ཆི་རེད། ཅི་བོད་གི་ཡི་གེ་ནང་གི་འདི་གཉིས་ཀ་ཁྱད་པར་ཡོད་ག་སྙ་ལ་བཞག་སྙལ་ར་ས་ཉ་བཏགས་སྙ་ལ་བཞག་སྙལ་གི་ཁྱད་པར་ཆི་རེད། ཡ་ཤོད་ད་ཡ། ཧྲ་བོ་གི་ཧྲ་བོ་གི་ཡ། ས་ཉ་བཏགས་སྙ་ལ་བཞག་སྙལ་ཟེར་ན་སྙ་ལ་བཞག་སྙལ་གཉིས་ཀ་ཁྱད་པར་ཡོད་ག་ཆི་གི་ཁྱད་པར། ས་ཉ་བཏགས་སྙ་ལ་བཞག་སྙལ། སྙ་ལ་བཞག་སྙལ། ཡ་ད་ཨ་ཅི་ཞིག་བ་ས་ཀ་བཏགས་སྐ་ན་རོ་སྐོ་ར་བཞག་སྐོར། འ་ཁ་ན་རོ་འཁོ་ར་བཞག་འཁོར། འཁོར་དང་འཁོར་གཉིས་ཁྱད་པར་ཆི། ད་བློ་ཐག་རྦད་ཆོད་གི་ཞིག་མ་སྐྲག་མ་དངངས་ཀྱི་ཁོ་ལ་དང་འདུག་ཁྱད་པར་རེད། སྐོར་དང་འཁོར། འོ་ད་ཕལ་ཆེར་ཤེས་དགོས། གཅོད་དང་ཆོད། ཡང་ན་གཅོད་དང་ཆད། སྐྱོན་དང་སྐྱོན། བ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་བཞག་སྐྱོན། ཞ་ན་རོ་ཞོ་ན་བཞག་ཞོན། རྟ་ལ་སྐྱོན། རྟ་ལ་ཞོན། ཁྱད་པར་ཡོད་གི་དེ་གཉིས་ཀ་ཡོད་ཀ་ཟེར། རྟ་ལ་སྐྱོན། རྟ་ལ་ཞོན། བྱིས་པ་ཉལ། བྱིས་པ་གཉལ། ཁྱད་པར་ཡོད་ཀ། བྱིས་པ་ཉལ་ཟེར་ན་ཆི་གི་ནང་དོན། རང་ག་མཉམ་ར་རེད། བྱིས་པ་གཉལ་ཟེར་ན། མི་གཞན་གི་བ་རེད་ར། འོ་ད་དེ་གི་ཁྱད་པར་རེད། དེ་ལ་ཡིན་གྱི་ན་བོད་གི་བརྡ་སྤྲོད་ནང་ན་དང་སློབ་མ་ར་བྱེད་པ་པོ་དང་འབྲེལ་བ་དང་བྱེད་པ་པོ་མ་འབྲེལ་བ་བྱེད་པ་ཞིག་གོ་ཀ། དེ་ཡིན་ཙང་ད་འདི་གཉལ་ཟེར་གོ་ནོ་ས་ཉ་བཏགས་སྙ་ལ་བཞག་སྙལ་དྲ་ཉ་ལ་བཞག་ཉལ་གཉིས་ཀ་ཁྱད་པར་ཞིག་ཡོད་ནི་རེད་ད། ད་ཁྱེད་བོད་གི་ཁ་སྐད་གི་ནང་སོང་ཁྱད་པར་མེད་སོང་ནི་རེད། སྒྲ་གདངས་ཐོག་ནས། ཁྱེད་ཡོད་ཀ། ཨོ། ད་འདི་ར་ཡོད་དང་ནི། ཀླུ་ཆུའི་སྐད་ཆ་ནང་ན་ཡོད་དང་ནི་འདི། ཡུལ་སྐད་མང་བ་ནང་ན་ཡོད་ནི་མ་རེད། ཡུལ་སྐད་མང་ང་ཟེར་ན་མི་ཉན་ག། ཡུལ་སྐད་འགའ་ཅིག་གི་ནང་ན། བྱིས་པ་གཉལ། བྱིས་པ་ཉ་གི་གཅིག། བྱིས་པ་ཉ་གི་གཅིག་ཟེར་ནོ་ནང་དོན་ཆི་རེད། ཉ་གི་གཅིག་ཟེར་ནོ་ར་བྱིས་པ་གཉལ་ཟེར་ནོ་གཉིས་ཁྱད་པར་ཡོད་ཀ། ཡོད་ཀ། ཆི་གི་ཁྱད་པར། ཉ་ཡི་ཟེར་ནོ་ར། བྱིས་པ་ཉ། བྱིས་པ་ཉལ་དུ་བཅུག། བྱིས་པ་ཉལ། འདི་ཚོ་གསུམ་པོ་ཁྱད་པར་ཡོད་ཀ་རེ་རེ། བྱིས་པ་གཉལ་ཟེར་ན། གཉིད་སོང་ནོ་ར། བྱིས་པ་ཉལ་དུ་བཅུག་ཟེར་ནོ་ར་བྱིས་པ་གཉལ་ཟེར་ནོ་གཉིས་ཁྱད་པར་ཡོད་ཀ། ཆི་གི་ཁྱད་པར་ཡོད་གི་ཅིག་ཤོད་ཡ། སློབ་གྲོགས་འདི་གི་གཅིག་རེད་ཟེར་གོ། ཅི་ཁྱད་པར་ཡོད་གི་ཟེར་གོ་ཡ། དེ་ཞིག་གི་ཁྱད་པར་མ་རེད། ཉལ་དུ་བཅུག་ཟེར་ན་བྱིས་པ་ཁུར་གི་ཁུར་ར་ཉལ་གི་བཏང་ནོ་ར། བྱིས་པ་ཉལ་དུ་བཅུག། བྱིས་པ་གཉལ། འུ་གཉིས་དེ་ཁྱད་པར་ཡིན་ན་ར། ཁྱོད་ཞི་མོ་འདི་ཁྱེད་མྱིང་ང་ཆི་ཟེར། ཁྱོད་ལ་ཙོག་པ་ཁྱོད་ཁྱེད་མྱིང་ང་ཆི་ཟེར་ན། ཉི་མ་ཁྱེད་མིང་ལ་ཆི་ཟེར། རྡོ་རྗེ་སྐྱིད། རྡོ་རྗེ་སྐྱིད། ཨོ་རྡོ་རྗེ་སྐྱིད་ལགས། ཁྱེད་ད་རེས་བཤད་ན་བྱིས་པ་གཉལ་ཟེར་ནོ་ར་བྱིས་པ་ཉལ་དུ་བཅུག་ཞེས་པ་དེ་ལ་དོན་དུ་ཉ་གཅིག་རེད་ཟེར་དགོས་ག། ཁྱེད་ན་ཆི་གཅིག་གི་གཅིག་གཅིག་ཤོད། ཁྱོད་འདྲ་བཤད་རྒྱུ། ཁྱོད་ཚང་མ་བོད་སྐད་སྨྲ་བ་རེད་ས། ཁྱེད་འགྲེལ་བ་རྒྱག་མ་ཐུབ་ན་ད་སུ་གིས་འགྲེལ་བ་རྒྱག་དགོས་རེད། མི་གཞན་ཞིག་གི་བྱིས་པ། ཉལ་གི་བཅུག་བཏང་ན་དེ། དེ་གཉལ། བྱིས་པ་གཉལ་ར་ར། རེད། བྱིས་པ་གཉལ་ཟེར་ན་ཁུ་གི་ཟེར་གོ། བྱིས་པ་རང་ག་སོང་ཉལ་ནོ་མ་རེད། བྱེད་པ་པོ་གཞན་པ་ཞིག་གི་བྱིས་པ་དེ་ཉལ་གི་བཅུག་བཏང་དེའི་ནང་དོན་རེད་དེ་ཟེར་གོ་གི་ར། སྟོབས་ཀྱི་ཚང་མ་གཅིག་པ། དེ་ཚང་མ་མི་གཅིག་ནི་ཡོད་གི་ཁུ་འདི་ཞིག་ནོ་ར། ན་ཞི་ཨ། ད་བྱིས་པ་ཉལ་དུ་བཅུག་ཟེར་ན། ཆི་ནོ། བྱིས་པ་ཁུར་ག། བྱིས་པ་ཉལ་དུ་བཅུག་ཟེར་ན་ཆི་ནང་དོན། ཡང་དེ་གི་ནང་དོན་ར། གཞན་ཞིག་གི་གཞན་བྱིས་པ་ཉལ་གི་བཅུག་བཏང་ནང་དོན་ར། སོ། ཁྱོད་དེ་མི་འཐད་གི་ཟེར་ན་ར། ཨོ་ཁྱེད་ཚིག་འདི་ཡིན་རུང་གོ། བྱིས་པ་གཉལ་གཅིག་ཚིག་གཅིག་ར། བྱིས་པ་ཉལ་དུ་བཅུག། ཨོ། བྱིས་པ་བོར་མ་སྐྱེ། ཨོ་ཁྱད་པར་ཡོད་དང་ཟིག་ཨ། ཨོ། ཨོ་རེད། གཞུག་བཀའ་དྲིན་ཆེ། དེས་ན་སློབ་གྲོགས་ཀྱིས་བཤད་ནོ་ཞིག་བདེན་ལུགས་ཡོད་གི། བདེན་ལུགས་ཡོད་གི། སྔོན་ཆད་ཡིན་ན་བརྡ་སྤྲོད་ཁ་ཅིག་པ་སྨྲ་བ་ཁ་ཅིག་གིས་ཡིན་གྱི་ན་ཕལ་ཆེར་གཅིག་རེད་དེ། ཉལ་དུ་བཅུག་དང་ཉལ་ཞེས་པ་ནི་ནང་དོན་གཅིག་རེད། ད་དེ་ཡོང་ན་ཡིན་གྱི་ན་ཁྱད་པར་ཅུང་ཙམ་ཡོད་དང་། ཉལ་དུ་བཅུག་ཟེར་ན། ཉ་གི་ཆུ། ཉ་གི་གཞུ། ཉ་གི་བཅུ། ཞེས་པ་ཉ། ཁྱད་པར་ཡོད་དང་། དེ་གི་ད་འདི་ཉལ་དུ་བཅུག་ཟེར་ཁི། སྔོན་ཆད་ཡིན་གྱི་ན་ཆི་འགྲེལ་བ་རྒྱག་གོ། བྱིས་པ་གཉིད་ཟེར་གོ། བ་ས་ཉ་བཏགས་སྙ་ལ་བཞག་སྙིད་ཟེར་གོ་ནོ་འདི་ར་ཉ་ལ་བཞག་ཉལ་གཉིས་ཀྱི་ཁྱད་པར་ད་འུ་ཅག་ཚང་མ་གིས་ཤེས་གི། འདི་གི་ཡིན་གྱི་ན་འདི་ར་ས་ཟེར་ནོ་འདི་ཁྱད་པར་མོ་ར། ཉ་ལ་བཞག་ཉལ་དང་ས་ཉ་བཏགས་སྙ་ལ་གཉིས་ཀྱི་ཉལ་གྱི་ཁྱད་པར་ཡིན་གྱི་ན་མགོ་ཅན་ཡོད་མེད་རེད་མོ་ར། མགོ་ཅན་ཡོད་མེད་ཀྱི་ཁྱད་པར་རེད་མོ། མགོ་ཅན་ཡོད་མེད་ཀྱི་སྒྲ་གདངས་ཁྱད་པར་གྱིས་ད་དོན་མི་འདྲ་བ་གཉིས་བསྟན་བཏང་ཟིག། ད་ཉ་ལ་བཞག་ཉལ་ཟེར་ན་རང་ག་ཉལ་ནོ་ར། ས་ཉ་བཏགས་སྙ་ལ་བཞག་སྙིད་ཟེར་ན་མི་གཞན་གྱིས་ཉལ་གི་གཏོང་དེའི་ནང་དོན་རེད་ཟེར་ར། ད་བཤད་པ། ད་ཉལ་དུ་བཅུག་ཟེར་གོ་ནོ། ད་སློབ་གྲོགས་འདི་གིས་བཤད་གོ་ནོ་ཉལ་དུ་བཅུག་ཟེར་གོ་ནོ་འདི་ཇི་ལྟར་ག་རེ་བྱས་ནས་ཐོན་བཏང་ཟིག་ཟེར་ན། ད་ས་མགོ་གི་སྒྲ་གདངས་འདི་ཉམས་སོང་ཟིག། སྐད་ཀྱི་གདངས་ནང་ནས། སྒྲ་གདངས་འགྱུར་བ་སོང་ནས་ད་ས་མགོའི་སྒྲ་གདངས་ཉམས་སོང་ནས། དེ་ནས་ད་ཡིན་ན་སྒྲ་གདངས་ཉ་ལ་བཞག་ཉལ་དང་སྒྲ་གདངས་ཀྱི་ཆ་ནས་དོན་གཅིག་གི་ལོག་སོང་། དོན་གཅིག་ཟེར་ན་ཤེས་ག། ད་གཉིད་ཟེར་ནོ་དེ་ར་ཉལ་གི་ལོག་སོང་། ཉལ་ཟེར་ནོ་ར་ཉལ་གི་ལོག་སོང་། སྒྲ་གདངས་འདྲ་བ་གཅིག་ལོག་སོང་ཟེར་ཡང་བརྡ་སྤྲོད་ཀྱི་དོན་ནི་མི་གཅིག་གི་མོ། གཅིག་བྱེད་པ་པོ་གཞན་དང་འདྲ་བ། གཅིག་བྱེད་པ་པོ་རང་ག་ར། བརྡ་སྤྲོད་ཀྱི་ཁྱད་པར་འདི་སྟོན་པའི་ཆེད་དུ་ད་སྟག་ཀ་ད་དུ་བཅུག་ཟེར་ནོ་སྒྲ་གདངས་དེ་ད་ཐོན་བཏང་ཟིག་རེད་ཟེར་ཐུག་ཅིག། དུ་བཅུག་ཟེར་གོ་ག། ད་ཡོག་ན་དུ་བཅུག་གོ་ག། ཉལ་དུ་བཅུག་ཟེར་ནོ། དུ་བཅུག་ཟེར་ནོ་ག། བྱ་ཚིག་ཉ་ལ་བཞག་ཉལ་གི་སྟག་ཀ་ད་ད་རུང་དུ་བཅུག་ཟེར་ནོ་དེ་ད་སྒྲ་དེ་ད་གསར་བ་ད་བོད་སྐད་ཀྱི་ནང་ད་གསར་བ་ཞིག་ད་ཐོན་བཏང་ཟིག། དོན་ལ་ཆི་ཟེར་ན་སློབ་གྲོགས་ད་ཅི་འདི་རྡོ་རྗེ་གཅིག་གིས་བཤད་ནོ། ཉལ་དུ་བཅུག་ཟེར་ནོ་ར་གཉིད་ཟེར་གོ་ནོ་གཉིས་ཀ་བརྡ་སྤྲོད་གཅིག་རེད་ཟེར་དེ་འདྲ་བཤད་རྒྱུ་རེད། གོ་ཀ། དེ་བཤད་ཡོང་ནི། བཤད་ཡོང་ན་ད་དེ་ཡང་སློབ་གྲོགས་འདི་གིས་བཤད་ལས་སོང་ན་ཁྱེད་དེ་སྐད་ཆ་གི་ཁོར་ཡུག་མ་གཅིག་ཟེར། ཁོ་གི་སྐད་ཆ་ཁོར་ཡུག་བྱིས་པ་ཟིག་གི་ན་ཉ་གི་ཞིག་ཉ་ཡི་འདུག་གི། ཨ་ཅེ་དབུར་གཅིག་དེ། དབུར་གཅིག་ད་ཞིག་ཁོར་ཡུག་དེ་མོ་ཟིག་གི་ན་ར། བྱིས་པ་ཟིག་གི་ན་ཉ་གི་ཞིག་དེ། ད་ཁོ་ཁོར་ཡུག་ཆི་མོ་ཟིག་ལ་སློབ་གྲོགས་འདི་གིས་ད་ཅི་འུ་ཆོ་ཁོར་ཡུག་ཟིག་སྐད་ཆ་བཤད་པའི་ཁོར་ཡུག་ཟིག་ཆོ་ཤིན་དང་ཟིག་མོ་ཨ་ར། ཁོར་ཡུག་དེའི་ནང་ད་ཁོ་ཚིག་གོ། ཨོ། ཅི་དབུར་མ་རྒྱག་ཞེ་ཡི་ཉ་གི་ཞིག་ཉ་གི་ཆིག་ཉ་གི་ཆིག་ཟེར་ནོ་དེ་གི་ནང་ད་ལྟ་ཉལ་དུ་ཆིག་ཞིག་ནང་དོན་རེད། བྱིས་པ་གཉིད་ཟེར་ན་དེ་གི་ནང་དོན་མེད་གི་ད་ཟེར། དེ་མོ་ཟིག་གི། བཤད་བཤད་སོང་ན་ཞིག་དཀའ་བོ་ག་མེད་ཀ་ཟེར། ཨོ་ལེ། ད་གི་སློབ་གྲོགས་འདི་གི་ཁོ་གི་བཤད་ནོ་འུ་ཆོ་ཁོར་ཡུག་ཟེར་ཞེ་ཡི་ཟེར་དབུར་གཅིག་དོ་དེ་གི་ད་ཁྱོད་སོང་ནས་སྒྲོལ་མ་དང་ཚེ་རིང་ལ་སོགས་དབུར་གཅིག་དོ་ད་ཨ་ར་ཞེ་དབུར་མ་རྒྱག་ཞེ་ཡི་ཉ་གི་ཆིག་ཟེར། ཉ་གི་ཆིག་རི་མོ་དེ་ར་ད་སྐུལ་ཚིག་ར། ཉ་གི་ཆིག་ཟེར་ན་སྐུལ་ཚིག་ར་ར། ཉ་གི་ཆིག་ཟེར་ན་ཆོག་གོ། ད་ཉ་གི་ཞིག་ཟེར་ན་ཆོག་གོ། དེ་ཆི་ཟེར་ན་དེ་ཟེར་ནོ་ར་ཞེ་ཡི་ཉ་ཟེར་ནོ་གཉིས་ཀ་ཁྱད་པར་ཡོད་གི་ཟེར་སློབ་གྲོགས་འདི་བཤད་དང་ཐལ། སྔོན་ཆད་གི་མཁས་པ་ཟིག་ཡིན་གྱི་ན་ཁྱད་པར་མེད་གི་དེ་ཟེར། ཉ་གི་ཆིག་ཉལ་དུ་ཆིག་ཟེར་ནོ་ད་ག་ན་གི་ཆིག་གི་ཅིག་གི་འཇིག་དོ་ཀ། དེ་ཟོ་ཆི་ཟེར་ན། འདི་གི་ས་འདི་ཉ་ལ་བཞག་ས་ཉ་བཏགས་སྙ་ལ་སི་ཉལ་ཟེར་གོ་ནོ་ར་ཉ་ལ་བཞག་ཉལ་ཟེར་གོ་ནོ་གི་སི་ཟེར་གོ་ནོ་སྒྲ་གདངས་འདི་ཉམས་སོང་། བོད་སྐད་གི་ནང་གི་ཉམས་སོང་། སྒྲ་གདངས་ཉམས་སོང་ན་ད་འཕྲོ་མ་ན་ལྷག་དོན་ཉ་ལ་བཞག་ཉལ་ར། ནང་དོན་མ་ཉམས་ན་བདེ་བོ་གི། ད་རུང་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་དེ་མ་ཉམས་ན་བདེ་བོ་གི། ད་སྒྲ་གདངས་ཉམས་སོང་། ད་སྒྲ་གདངས་ཉམས་སོང་ན་ད་སྒྲ་གདངས་དེ་ཁ་མ་སྒྲ་གདངས་གཞན་པ་ཟིག་གི་རོགས་ཡེད་དགོས་ག་རོགས་ཡེད་དགོས་ག་ར། རོགས་ཡེད་རྒྱུ་ཆེད་དུ་ད་དུ་བཅུག་དུ་འཇུག་དེ་ད་བོད་གི་སྐད་ཆ་ན་ཐོན་དང་ཟེར། ནང་དོན་གཅིག་རེད་ཟེར་ཐག་བཅད། སྔོན་ཆད་ཐག་བཅད་གོ། ད་དེ་རིང་སློབ་གྲོགས་འདིས་ཁྱེད་མྱིང་ཆི་ཟེར་ན། ལྷ་མོ་རྡོ་རྗེ་གི་ཡིན་གྱི་ན་གཅིག་མ་རེད་ཟེར། བྱིས་པ་གཉིད་ཟེར་ནོ་ར་བྱིས་པ་ཉལ་དུ་བཅུག་ཟེར་ནོ་དེ་གཉིས་ཡིན་གྱི་ན་མི་གཅིག་གི་དེ་ཟེར་གོ་གི། ཁོ་གི་མི་གཅིག་གི་ཟེར། དེ་ཡིན་གྱི་ན་ཨ་ཆུའི་སློབ་གྲོགས་ཚང་མ་གི་ཞུ་ནས་མུ་མཐུད་དུ་འདང་ཟེར་རྒྱུ། སྔོན་ཆད་ལྟ་བུ་མཚོན་གྱི་ན་ ཉལ་དུ་བཅུག་ཟེར་གོ་ནོ་འདི་ཡིན་གྱི་ན་ཉལ་ཟེར་གོ་ནོ་ས་གི་སྒྲ་གདངས་ཉམས་སོང་ནས་ཆུང་ནས་ད་སྒྲ་གཞན་པ་ཟིག་བྱ་ཚིག་གཞན་པ་ཟིག་རོགས། ད་ང་ཅིག་དེ་ཉ་གྲོགས་གསལ་བྱེད་ཀྱི་སྒྲ་ཟིག་དེའི་གསལ་བྱེད་ཀྱི་སྒྲ། འདི་མོའི་སྐོར་ཟིག་ད་ཐོན་དང་ཟིག་ད་དེ་ཁ་བཤད་གི་ཡོད་ནི་རེད། གཅིག་རེད་ཟེར་བཤད་གི་ནོ་གཅིག་རེད་ཟིག་ད་ལྷ་མོ་དོན་གྲུབ་བཤད་ན་མི་གཅིག་གི་ཟིག་ཅིག་ཁོར་ཡུག་ནང་ནས་ཡིན་གྱི་ན་མི་གཅིག་ནི་བཤད་དང་ཐ་མོ། དེ་ནས་སློབ་གྲོགས་ཚང་མ་གི་སོང་བ་དང་མུ་མཐུད་དུ་ཉན་པར་ཟིག་ཞོག་ར། ད་གང་ལྟར་ཀྱང་འདི་ཚང་མ་འུ་ཆོས་གཞུང་གི་བརྡ་སྤྲོད་མ་ནས་བརྡ་སྤྲོད་གི་བཤད་པའི་སྐད་ཟིག་ཡིན་ནི་རེད། བཤད་དགོས་ར། ད་འདི་ར་ཅི་བཤད་དགོས་གི་ཟེར་ན། ཆུ་བོ་ཉ་ཟེར་གོ་ནོ་གཉའ་ཟེར་གོ་ནོ་འདི་གཉིས་ཀྱི་སྒྲ་གདངས་འདི་ཉམས་སོང་ཟིག་ར། འདི་ཀླུ་ཆུ་གི་སྐད་ཆ་ནང་ན། འདི་ཉ་འདི་ཆི་ཟེར་ན་ད་གདངས་ཅན་གྱི་སྒྲ་དེ་ཉན་འདུག་གི་ཟེར། ད་ས་གི་སྒྲ་འདི་ད་ཅི་ང་སོང་གི་ང་ཟེར། ང་ཟེར་ཁ་ཡང་མོ་ཡང་མོ་བཤད་ལོག་འཇུག་ང་འདི་ང་གི་སྒྲ་གདངས་ཡང་མོ་ཡང་མོ་བཤད་ལོག་ང་ང་ང་ཉ་ཉ་དེ་མོ་ཟེར་འགྱུར་པ་ཉ། ཡ་ལྷ་མོ་དོན་ལ་ཅི་བྱ་ལོ། ཨོ། ཨོ་ང་ད་ཁ་སྐད་དགོས་ནི་རེད་ཡ། ཡིག་སྐད་དགོས་མ་ཁ་སྐད་ཀྱི་ཆི་ཟིག་རེད། ཨོ། ཉམས། ཨོ། ཉམས། ད་ད་ཅི་རུང་། ཉམས། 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 དེ་ཡིན་དུས་ཁྱོད་རེད། ཁྱོད་དེ་ཉ་དེ་ཡིན་ད་ཁུ་གི་ཉ་འདི་ཞིག་སྒྲ་གདངས་ཞིག་ཡང་མོ་ཡང་མོ་རེད། ད་ཁུ་ད་ད་ལོག་ན་ཅི་འདི་སྟག་ཁ་ན་ད་ལོག་ང་གི་སྒྲ་ཟིག་ང་སྒྲ་ཟིག་ཡོད་ཁ་ན་ད་སྐྱོ་ལོ། ད་སྐྱོ་ལོ། ཅི་ཆི་ཟིག་ཨོ། སྟག་ཁ་ན་ང་མེད་གི། ཉ། ཉ། ཡ། ཁོ་ཁྲོ་ཁྱི་ཅོ་ཁྱི་ཅོ་ལོ། ཅི་ཁྱི་ཉ་ཤི་ད་ཟིག་ཁྱི་ཅོ་ལོ། ཁྱོ་ལོ་ལོ། བྱིས་པ་ས་ཉ་དང་ཉ་ལ་ཟེར་ཉན་འདི་ཅིག་ཁ་སྐད་ནི་ཆེ་ལོ། ཉ། ད་སྐྱོ་ལོ། ཉ། ཁྱི་སྐྱོ་ལོ། ཉ། སྒྲ་གདངས་གཅིག་ར། གཅིག་རེད། བྱིས་པ་ཉ་གི་ཞིག་ནོ་ར། ཁྱོད་སོང་ནས་བྱིས་པ་ཁྱེར་སོང་ནས་ད་ཉ་ནི་ར་ར། ཉ་ཟེར། ཨོ་ད་སྐྱོ་ལོ། ཉ། ཡང་སྐྱོ་ལོ། བྱིས་པ་ཉ། ཨོ་ཉལ་ར། ད་ཁྱོད་སོང་ཞེས་བྱིས་པ་འདི་བཞག་ནོ་དེ་བྱིས་པ། བྱིས་པ་ཉལ། པ་ཉལ། ཉལ་ཨ་ར། ཨོ་ཁྱོད་རྗེས་འཇུག་གི་སྒྲ་གདངས་ར་ས་ག་ར། ད་སི་སྐད་ན་རྗེས་འཇུག་གི་སྒྲ་གདངས་མེད་ཟེར་ནས་ཡ་ཁྱི་སྐྱོ་ལོ། བྱིས་པ་ཉ། ད་སྐྱོ་ལོ། བྱིས་པ་ཉལ། ཁྱི་ལོ། བྱིས་པ་ཉལ། ཡ་ཨ་ཟི་ཟི་ཨ་ཟི་ཡ་ཅི་ཡ་སོ། བྱིས་པ་ཉལ། ཨོ་ཉལ་ར་ཟེར། ཉལ་ཉལ་ལ་ད་མེད་གི་ཁ་ཉལ་ཉལ་ད་གི་ཅག་འདུག་ད་འདི་ཁུ་ག་ཁུ་ག་སྟག་ག་ན། སྒྲ་གདངས། འདི་ཡོད་གི་འདི། འདི་ཚང་མ་ཆུ་སོང་བ་ཟ་ནས་དོ་མི་ཐུབ་ད་ཆུ་སོང་བ་འདི་གཉིས་ཁྱད་པར། སྒྲ་གདངས་ཀྱི་ཁྱད་པར་འདི་ཡོད་གི། ད་དོན་ཅི་ཕྱིར་ན་ཀླུ་ཆུའི་སྐད་དུ་ད་རུང་ས་སྒྲ་འདི་ས་གི་སྒྲ་གདངས་འདི་ཕལ་ཆེར་ཡོད་གི། ས་གི་སྒྲ་གདངས་འོག་ནས་དེ་ནས་ཉ་གི་སྒྲ་གདངས་འདི་ཙི་གེ་ཟིག་ཁ་ཡང་མོ་བཏང་དང་། ས་མགོའི་སྒྲ་གདངས། ད་ངི་ཆོ་ལྟ་བུ་མཚོན་ཆུ་ན་མེད་གི། འདི་ཡིན་གྱི་ན་ད་ཡོག་ན་གོར་ཐིག་ཞོག་དེ་ནས་ཡིན་གྱི་ན་གདངས་ཅན་དུ་འགྱུར་བ་ཟིག་ནོ་འདི་ཟ་གི་ཆི་ཆི་ལྟ་དགོས། འདི་གོར་ཐིག་ཟིག་འགྲོ་ནོ་འདིར། གོར་ཐིག་ཟིག་འགྲོ་ནོ་འདི་ཡིན་གྱི་ན་གདངས་ཅན་དུ་འགྱུར་བའི་རྟགས་རེད་གོ། འདི་ཆི་ཆི། དེ་ནས་ད་འདི་གི་ཁྱད་པར་ཟིག་ནོ་ངས་འདི་ནས་འབྲི་སྲོལ་མ་བྱུང་། འདི་ང་དང་ཉ་མ་ལྟ་བུ་ཡོག་ན་གོར་ཐིག་འགྲོ་ནོ་འདི་འུ་ཆོ་ཡིན་གྱི་ན་གདངས་ཅན་དུ་འགྱུར་བའི་ཡང་ཁོའི་མཚོན་རྟགས། ད་འདི་བྱུང་གི་གོར་ཐིག་འདི་དག་གོ་གོར་ཐིག་ཀླད་ཐོག་འགྲོ་ནི་དེ་མོ་ཟེར། ངས་འདི་བསམ་བཞིན་དུ་ཞོན་འདི་ནས་ཆིག་གི་ཞིག་དང་ཆིག་གི་ཞིག་ནོ་མ་རེད། ད་མཉམ་པར་འཇོག་རྒྱུ་ཆེད་ལ་བཞག་ནས། འདི་ཆོ་ཚང་མ་གོར་ཐིག་འདི་ཡོག་བ་བཞག་ནོ་འདི། ད་ཉ་ཡིན་ན་ཆོག་གི་མ། ད་སོང་གི་མ་མ་འདྲ་ཟིག་མ་རེད་ཡ། མ། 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 ཉ། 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 མ། དེ་མོ་ཟིག་ཁུ་གི་མ་མ་རེད། ཉ་ཟིག་ད་ཁུ་གི་དེ་མགྲིན་རྩ་འདི་འགུལ་མི་འགུལ་འདི་མགྲིན་རྩ་འགུལ་མི་འགུལ་འདི་ཆོ། འདི་གི་སྒྲ་གདངས་གི་ཁྱད་པར་འདི་འདི་མོ་ཟིག་རེད་ད། དེ་འདུག་ན་ཆི་འདི་ཁ་མཚོན་ཐལ་ཡིན་གྱི་ན་འདི་མོ་ཟིག་བྲིས་ནི་རེད། ད་ཅི་དཔེ་ཆ་དེ་ལྟ་དུས་གི་བོད་གི་ཡི་གེ་ཕྱིར་འབྲི་བྱས་ན་ཡོག་ན་གོར་ཐིག་འདི་མོ་བྲིས་ཡོད་དང་འདི་ཨ་ཅི་སྐད་ཆ་དེའི་ནང་ན་ད་གདངས་ཅན་དུ་འགྱུར་བ་གི་གསལ་བྱེད་ཅིག་གི་ཁྱད་ཆོས་ཡོད་པ་དག་གི་ཡོད་གི་ཟེར་གོ་ནི་ཡིན་ནི་རེད། ཤེས་ག་ད་སྤྱིར་བཏང་ང་ཅི་ཨ་མདོ་སྐད་གི་ནང་ན་འདི་གདངས་ཅན་དུ་འགྱུར་བ་འདི་ཡོད་གི་མེད་གི། ལྷ་སའི་སྐད་གི་ནང་ན་ར་མེད་གི། ཡི་གེ་ཆེན་པོའི་ནང་བཤད་པའི་སྐབས་སུ། ཡི་གེ་གི་ཁྱད་ཆོས་བཤད་དུས་གི། ད་གདངས་ཅན་དུ་འགྱུར་བ་འདི་གང་ཡོད་གི་ཟེར་ན་སྡེ་དགེའི་ཁམས་སྐད་ནང་ན། ཁམས་སྐད་གི་ནང་ན་ད་ཞེ་གི་མང་ང་ཟིག་ཡོད་གི། ད་དེ་ཞིབ་འཇུག་ཨ་མདོ་ཞིབ་འཇུག་ཞིག་ཞིག་སོང་ན་ཅི་ཀླུ་ཆུ་སྐད་གི་ནང་ན་གདངས་ཅན་དུ་འགྱུར་གསལ་བྱེད་ཀྱི་ཁྱད་ཆོས་འདི་ཡོད་སོང་ཟིག་ཟེར། ད་འདི་ད་ཚོ་ལྟ་བུ་མཚོན་རྒྱུ་ན་ཤོག་གོ། ཚོ་ར་ཟེར། ཚོ། ད་འདིའི་ནང་ནས་དཔེ་ཆ་འདི་ཀློག་ཐོག་ཟེར། ཚོ། ཚོ། ཀ་ཡན་ཆད་མན་ཆད་འདི་ངོ་མ་བཤད་ཡན་ཆད་མན་ཆད་འདི་མགོ་བ། མ་མགོ་ཀློག་ན་འདིར། ཚོ། ཚོ། ཚོ་ཟེར་ནོ་ར། ཚོ། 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 ལྷ་སའི་སྐད་ཀྱི་ནང་ད་ལྟ་འུ་ཅི་ཡོད་ཀྱི་མ་ཁྱོད་རོགས་ཟེར་ཡ་ཁྱེད་ཀྱི་ལོ། རྒྱ་མཚོ་མཚོ་ཆི་ཟེར་ལོག་ཅིག་ཁྱོད་ཧ་ར་ཅིག་འཁོར་དང་སློབ་མ་ཁྱོད། ཁྱེད་འུ་ཅི་ཨ་རོ་ཡ། མཚོ། ཡང་ཅི་མ་ཅི་སྟེ་ཨ་ཅི་ལོག་ཁོ། དེ་གི་ལྷ་མོ་དོན་ལྷ་མོ་དོན་དུ་ཁྱོད་ཁྱོད་ལོ་ལ་ཅི་ཁྱོད། ཧ་ནི་གི་ཁུ་ངོ་ཅི་ཨ། ད་ཁྱོད་ལོ། ཨོ་ཁྱོད་མེད་གི། སྐད་ཆ་ལོག་ན་ང་ཚོ་གི་ང་འདི་མེད་གི། ཁྱོད་ལོ་རྒྱ་མཚོ་མཚོ། ད་ཁྱོད་ལོ། ཁོ་དེ་ཡང་ར་འདི་ན་མཚོ། མཚོ། ཨོ། ཨོ། ཨུ་མ་རེད་ཚུ་ཟེར་གི་མེད་ད། མཚོ། མཚོ། ད་ཁྱོད་ལོ། ད་ཁྱོད་ལོ། མཚོ། མཚོ། ཁིར་གི་ང་ཚོ་ན་འདི་གི་མ་འདི་མེད་གི། མ་འདི་མེད་གི། ཡ་ལི་ཆི་འདི་འུ་ཅག་ལི་ཆི་གི་ཨོ་ངོ་འདི་ཆི་མ་ཆི་གི་ཡིན་ཁ་ན་མ་ཁྱེད་ཁྱོད་ལོ། ད་ཁྱོད་ལོ། ཨོ་ཁྱོད་ཁི་ག་མེད་གི། ཁི་སྐད་ཅིག་དང་ཁྱེད་ཅི་མ་རེད་འདི། ཆུ་ཆུ་བཞག་ཏོ་ཆུ་ལོང་བ་ཏོ་དང་། ཨ་ཅི་ན་མ་ཆི་གི་ཡོད། མ་ཆི་གི་སློབ་མ་ཡོད། ཆུ་གང་ནས། ཅུ་ནི་ར། ཅུ་ནི་ད་ངོ་ཅི། དེ་ནི། འདི་ཁ་སི་ཁྲོན་ང་བོ། སི་ར། སི། མ་ཆི་སི་ཁྲོན་ག་ཡོད། རྡོ་རྗེ་སྐྱབས། ཡ་རྡོ་རྗེ་སྐྱབས་ཁྱེད་ཁྱོད་ལོ། ཡ་ཁྱེད་ཁྱོད་ཡོད་གི་མེད་གི་ད། ཁྱེད་རྒྱ་མཚོ་མཚོ་ཁུ་གུ་ཁྱེད་ལོ་ཁོ་ད་ཡ་ཁྱེད་ཁྱོད་ལོ་རྒྱ་མཚོ་མཚོ་ཁྱེད་ནི་ཁྱེད། ད་ཁྱོད་ལོ། ཨོ། ཁུ་ག་ར་མེད། སྔོན་འཇུག་གི་མ་གི་སྒྲ་གཏན་ནས་མེད་གི། ཁུ་ག་མེད་གི་ལྷ་ས་སྐད་ལ་ཕལ་ཆེར་ཡོད་ཀྱི་མ་ཡ་ཁྱོད་བཞི། དེ་ནས་ཁྱོད་ཁྱེད་ཁྱོད་ལོ། མཚོ་ཁ་ཁྱོད་ར་མེད་གི་ཡ། ད་ཅི་འབྲོག་པ་གི་འདི་རྩེ་ཁོག་ཡོད། མཚོ་སྔོན་རྩེ་ཁོག་གཉིས་ཡོད། མ་ཆི་གི་མེད་ནི། ཨ་སོ་ན་མ་ཆི་གི་མེད་ཀ། ཡ་ད་མེད་ན་མ་ཡ་ཡོད་ཡོད། ད་འདི་ཆུ་ཟ་གི་སོང་ངས་ཆུ་ལི་ལི་ཤ་ཡིན་ན་ཆུ་སོང་ཨ་མ་ཆི་གི་སློབ་གྲྭ་ས་རྒྱ་མཚོ་གི་ཐུག་ཁ་ཅིག་ཨ་ལོག་གི་ཤི་ར། ཕར་ཆེན་གྱི་ན་ང་ཚོ་ན། འདི་ཡོད། སྐྱོ་ཧ་ནི་གཅིག་གི། མཚོ། མཚོ། ང་མ་ཤེས་ཡང་ཅི་མ་ཅི་འདི། མཚོ། དེ་ཟེར་གི་མེད་གི། མཚོ། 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 དེ་འདི་ཡོད། འདི། ཁི་གི་འདྲ་དེ་གི་ད་འདི་ཆུ་མ་ཆ་ཤིན་ཅི་ཆུ་འདི། ཡ་ཆུ་ཚང་མ་ཅང་ལོག་ད་ངས་ལྟ་ཡ། ས་ཀ་ན་ཅི་ཡོད་ཡ་ད་ཅི་ལོ། ཚང་མ་གི་ཆུ་ཟེར། མེད་གི་ཚང་མ་གི་ཆུ་ཟེར། ཆུ་འདི་ན་ཕར་ཆེར་མ་གོ་ད། ཡ། ད་དྲག་གི་དྲག་གི་ཆུ་སོང་བ་འདི་ཡིན་གྱི་ན་འདི་འབྲོག་སྐད་ཡིན་ན་ཆོག་ད་འདི་ཕར་ཆེར་ཡིན་གྱི་ན་མ་ཆུ་གི་བོད་སྐད་ཀྱི་ནང་ན་ད་མཚོ་ཆུ་ཁ་ཡོད་དོ་མཁར་དག་ལས་ཡིན་གྱི་ན་ད་འདི་ཚང་མ་ཡོད་དོ། འདི་སྐོར་ཐིག་བཞག་ནོ་འདི་སྐོར་ཐིག་བཞག་ནོ་འདི་ཚང་མ་ཡིན་གྱི་ན་གྲངས་ཅན་གྱི་ཡང་ཟེར་ནོ་དེའི་ནང་དུ་ནི་ཡ་ད་ཆུ་མ་ནང་གི། ད་གྲངས་ཅན་དུ་འགྱུར་བ་ད་འོ་རྙོག་དྲ་ཅན་དུ་འགྱུར་བ་ད་ཡ་མཚན་རེད་འདི། སྒྲ་གདངས་འགྱུར་དུ་འདི་མོ་ཟིག་ཆེ་གི་འདི། རྙོག་དྲ་ཅན་དུ་འགྱུར་བ་ཟིག་ནོ་འདི་ཅི་ཁོ་ཅག་ཐོག་ན་ས་བོ་ས་བོ་ཡོད་གི་དཔེར་བརྗོད་འདིའི་ཐོག་ན་ངས་རྙོག་དྲ་ཅན་དུ་འགྱུར་བའི་ནུས་པ་འདི་ཆི་མོ་ཟིག་གི་ནང་དུ་འདྲི་ཟེར་ན་ཐོག་མར་ཁ་གསལ་བྱེད་ཀྱི་གི་དང་བའི་གསལ་བྱེད་ཀྱི་གི་ཡ། དང་སྒྲ། དང་བའི་གསལ་བྱེད་ཀྱི་གི་ཡིན་པ་ལ་ཡང་ཆ་རྐྱེན་ངེས་ཅན་ཞིག་གི་འོག་ནས་ཡིན་ཟེར་གི་ད་ཆ་རྐྱེན་ངེས་ཅན་ཞིག་ཟེར་གི་ནོ་འདི་ཡང་མིན་ན་མགོ་ཅན་གི་སྒྲ་གདངས་གི་ཤན་ཞིག་ཐེབས་པ། ཡང་མིན་ན་སྔོན་འཇུག་གི་སྒྲ་གདངས་གི་ཤན་ཞིག་ཐེབས་པ། ཆ་རྐྱེན་ངེས་ཅན་ཞིག་འོག་ཟེར་གི་ནོ་འདི་ལྟར་བཤད་གི་འདི་འདྲ། འོ་དེ་ད་ཆི་ཟེར་ན་ད་ཁི་གི་ཡི་གེ་འདི་ད་གང་གི་ལོག་སོང་ཟིག་ཟེར་ན་ད་རྙོག་དྲ་ཅན་དུ་སྒྲ་མེད་དེ་སྒྲ་ལྡན་གི་ལོག་ཡིན་ད་ཀློག་སྟངས་ལ་དེ་མོ་ཅང་མི་ཤེས། ཀློག་དུས་མགྲིན་ས་འགུལ་བ་དེ་ལ་རྙོག་དྲ་ཅན་དུ་འགྱུར་ནུས་པ་ཟེར། དཔེར་ན་བླ་བྲང་གི་བོད་སྐད་དུ། ད་ཁྱོད་བླ་བྲང་གི་བོད་སྐད་རེད། བླ་བྲང་གི་དེ་ཡོད་ན་ཞིག་འདི་ཆི་ལོག་གོ་ཟེར་ན་འདི་ཡི་གེ་ཆི་ལོག་གོ་ཡི་གེ་འདི། ཨོ་ཧྲ་ཧྲ་གི་ཞ་ཟེར་འདི་ཉ། འདི་ཞ་ཟེར་རྒྱལ་སྤྱི་སྒྲ་རྟགས་ད་ཆི་ཁུར་ཁུར་ཨོ་ཅི། ཁྱོད་ཚང་མ་མ་འོངས་པ་འདི་ན་རྒྱལ་སྤྱི་སྒྲ་རྟགས་སི་ཀ་སི་ཀ་ཟེར་ན་མི་ཤེས་གི་ར་ཅི་སི་ཀ་ད་འདི་བྱ་བོ། ཅི་འདི་གི་སྒོ་ནས་ད་སྐད་ཆ་དང་ཁྱེད་ཀྱིས་ཤེས་དགོས་ནི། འདི་རྒྱལ་སྤྱི་སྒྲ་རྟགས་འདི་གི་སྒོ་ནས། དེ་གི་ད་ཅི་ལོག་གི་འདི་ཞ་ཟེར་ཞ། ཞ། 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 ཡ་འདི་ཆི་ཟིག་ལོག་གོ་འདི་ཁོ། ཟ་མ་རེད། ཟ་ཡིན་ན་འདི་མོ་ཟིག་གང་ལ་འདི་ཁུ་འདི་ད་ཁུའི་དོན་ནི་འདི། ཨོ། ཁྱོད་ང་གི་བཞའ་རེད་འདི། འདི་ལྷ་སའི་སྐད་ཀྱི་ན་ཡོད་ཀྱི་མ་རེད་གོ། སྒྲ་གདངས་འདི་བཞའ། བཞའ་ཟེར་འདི་ཡོད་གོ་ལྷ་སའི་སྐད། བཞའ། བཞའ་མོ། བཞའ་མོ་གི་བཞའ་དེ་རེད། འདི་ཞ་རེད། འདི་བཞའ་རེད། ཞ། བཞའ། འདི་ཡི་གེ་འདི་ཉ་འདི་ཞ་འདི་འདི་ཁ་ཁུའི་དོན་འདི་ཁུའི་དོན་གི་འདི་བཞའ། ཞ། བཞའ། ད་ཞ་ཟེར་ན་ཆི་ན་སྒྲ་མེད་ཀྱི་གི་དང་ཡིག་གི་དང་སྒྲ་ཆིང་ཡིན་རེད། བཞའ་ཟེར་ན་གྲོ་ཡིན་རེད། ད་ཆི་ཟིག་གོ་ནི་རེད་ཟེར་ན་ཁི་གི་ལ་རང་གི་བོད་སྐད་དུ་ཆི་ཟེར་ན་ཞ་འདི་ཆི་ཀློག་འཇུག་གི་ཟེར་ན་བཞའ་ལྟར་དུ་ཀློག་གཏོང་གི་ཟེར། འདི་མོ་ཡང་རྙོག་དྲ་ཅན་དུ་འགྱུར་བ་ཟེར། རྙོག་དྲ་ཅན་དུ་འགྱུར་བ། ཁི་ག་གསུང་གི་ཞ་རེད། ད་བཞའ་ལྟར་དུ་ཀློག་འཇུག་གི། ལ་རང་སྐད་ཆ་ནང་། ད་ཅི་ཞིག་གོ་ནོ་ཞ་འདི་རེད་ཞ། ཞ་འདི་ལ་རང་སྐད་ཆ་ནང་ནས་བཞའ་ལྟར་དུ་ཀློག་པ། འོ་ད་ཁི་ད་ལྷོ་དུ་གཞུང་གི་བོད་ཡིག་གི་འདི་ན་འུ་ཅི་འདི་ཉ་བ་ཞ་ར་རེད། བ་ར་རེད། དེ་ནས་ཞ་ར། བ་ཞ་ར། ད་ལ་རང་སྐད་གི་བ་ཞ་ཟིག་མི་ཀློག་གི་ཟིག་ནི་རེད། བ་བཞའ་ཟིག་གཞུང་གི་ཞ་རེད་མོ། ཞ་འོ་ལ་བ་བཞའ་ཟིག་ག་འོ་ད་བཞའ་ཟིག་རེད། ཡི་གེ་ཆི་ན་ཞ་རེད་མོ་འདི་རེད་མོ་ར། འོ་ལ་རང་སྐད་གི་ཞ་ཡིན། ཨ་ཅི། ད་འདི་བཤད་གོ་ནི་རེད། འདི་ཚང་མ་སྐད་ཆ་དང་གི་ཁྱད་གནས་ལུགས་ཀྱི་ཁྱད་ཆོས་འདི་བཤད་ལོག་གོ་ཟེར་ན་ད་ཅི་བཤད་གོ་ནི་འདི་འདི་ཞ། ད་ཞ་འདི་ད་ཆི་ལོག་རྒྱུ་ན་ད་བཞའ་ལྟར་དུ་ཀློག་པ་འདི་ཁྱད་ཨ་ཁྱད་ལོག་ད་ཞྭ་མོ་ཟེར་ན་ངལ་རྩོལ་ད་འདི་ལས་འདུག་སོ་ཅི། ཞྭ་མོ་འདི་ད་བ་ཁུ་དགོས་ཨ་ར། ཞྭ་མོ། ཡིན་ན་ཡང་ཀམ་ཆ་རྐྱེན་ངེས་ཅན་ཞིག་གི་འོག་ཏུ་སྒྲ་ཚིག་གཉིས་པ་ཡིན་པའི་སྐབས་སུ། ད་འདིའི་ཕྱིར་ན་ད་བ་བཞའ་ར་ར། བ་བཞའ། ད་ཞ་རེད་དེ། ཡི་གེ་གཅིག་ཡིན་ན་མྱུ་གུ་རུ་ཡི་གེ་གཅིག་རེད་འདི། འདི་ཡི་གེ་གཅིག་འདི་སྐབས་སུ་ཕྱིར་ན་ཅི་ཞ་ཟེར་འདི། ཞྭ་མོ་ཟེར་ཀློག་གཏོང་ས་ར། འདི་ཕྱིར་ན་ད་ག་བཞའ་ཟེར། ག་ཡིན་ན་འདི་རེད། འདི་ག་བཞའ་ཟེར། ད་ག་བཞའ་ཟེར། ད་ག་བཞའ་ཟེར་ན་ཨ་ཅི་བཤད་ཀྱི་ནི་འདི་རེད་ཡི་གེ་འདི། འོ་ད་ཡི་གེ་འདི་ད་ཕྱིར་ན་ཞ་འདི་ད་བཞའ་ལྟར་དུ་ཀློག་པ། འདི་ལྟ་བུ་ལ་ད་ཕྱིར་ན་རྙོག་དྲ་ཅན་དུ་འགྱུར་བའི་ནུས་པ་ཟེར། ད་རྙོག་དྲ་ཅན་དུ་འགྱུར་བ་ནི་གྲོ་དཔའ། ད་ཅི་ཡིན་ན་མ་ལྟ་བུ་མཚོན་ཆ་ན་ཅི་འདི་གཞུང་གི་མ་རེད་མོ། འདི་ཇི་ལྟར་ཐོག་ཏུ་ཀློག་ཏུ་དང་འགྱུར་ཅན་དུ་ཀློག་པ་ཟེར། ད་ཡོག་པ་བཀོད་དུ་འདི་ཡིན་ལ། མ། འདི་ཡིན་ན་ང་ལྟ་བུ་ན་སྒྲ་ཡིག་དང་འགྱུར་ཅན་དུ་འགྱུར་ན། གལ་ཆེན་རེད། འདི་ཡོག་པ་འབྲི་མི་ཉན་གི། ད། ཅི་ན། འདི་ཚང་མ་ཡོག་པ་བྲིས་ན་ཆོག་གོ་འདི། འདི་དུ་ཁོ་འདི་གི་ལ་ཀ་འདི་འབྲི་དགོས། ད་ཅི་ཅི་ཡི་གེ་འདི་གཅིག་རིག་ན་འོ་འདི་བློ་ཐག་རྦད་ཆོད། ཐོག་མ་ཐག་ནས་འོ་འདི་དང་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་རེད། འོ་འདི་རྙོག་དྲ་ཅན་དུ་འགྱུར་བའི་གསལ་བྱེད་ཀྱི་ཡི་གེ་རེད། འོ་ད་ཅི་ཐ་ཚིག་ཤེས་འགྱུར། ད་ང་ཨ་ཅི་བོད་ཀྱི་ཡིག་སྐད་ཀྱི་ནང་ན་སྡེ་དགེ་ཁམས་སྐད་ཀྱི་ནང་ན་འདི་མོ་ཡོད། ལྷ་སའི་སྐད་ཀྱི་ནང་ན་འདི་མོ་མེད། ཨ་མདོ་སྐད་ཀྱི་ནང་ན་ར་མེད། ད་དེང་སང་རྒན་དཔལ་ཁང་གིས་ཨ་ཅི་ཨ་མདོ་སྐད་ལ་ཞིབ་འཇུག་བྱེད་གི་བྱེད་གི་སོང་ན་ཨ་ཅི་ཨ་མདོ་སྐད་ཀྱི་ནང་ན་ར་ཐོན་ཡོད་གི། དཔེར་ན་ཀླུ་ཆུའི་སྐད་དུ་ཟིག་ད་ད་ཅི་བྲིས་ནོ་དེར། ད་སྔ་སེ་ཟེར་གོ་ནོ། དེ་ཅན་པོ་སྔ་སེ་ཟེར་གོ་ནོ། མཁར་ཟེར་གོ་ནོ། མཁར། འདི་ཚང་མ། འདི་བོད་ཀྱི་ལོ་རྒྱུས་ཟིག་བཤད་གོ་ནི་རེད། སྔོན་ཆད་ཡིན་གྱི་ན་བོད་ཀྱི་གད་མོ་ཡོད་ནི་མ་རེད། ཐོན་མི་སམ་བྷོ་ཊ་གི་སྐད་སུ་ཡིན་གྱི་ན་འདི་ཡིན་གྱི་ན་སི་མ་ཡིན། འདི་བོད་ཀྱི་དཔེ་འཇོག་ཟིན་ཨ་ཅེ་ད་ཅི་སྔ་ཞིག་གོ་ནོ་འདི་འདི་ཁ་ཡིན། ས་ང་ད་སྔ་ཟིན་ད་ཡི་གེ་འདི་ཁ་ཡོད་ནི་འདི། བོད་ཀྱི་བོད་ན་གོ་ཐུག་ཟིག་ཡོད་ནི་མ་རེད་ཡ། འདི་ད་དེང་སང་གི་ཀླུ་ཆུ་སྐད་དུ་ད་ད་ཅི་ཞིག་གོ་ནོ་སྔ་ཟིག་ད་ད་ད་ཅི་གི་ཁུ་གི་འདི་ཐོན་དང་འདི། འདི་འགྱུར་ལྡོག་ཟེར། ང་གི་སྒྲ་གདངས་འགྱུར་ལྡོག་ཟེར་འདི། འགྱུར་ལྡོག་ཟེར། ཡ་ཡི་གེ་ལ་ལ་ནི་ན་བ་གི་ཡོད་ནི་མ་རེད། སྔ་ཟེར་གོ་ནོ་འདི་སྔ་འདི་ཤ་ལོག་འདུག་གི་ཤ་ལོག་བ་གི་འགྱུར་དགོས་རེད་མ། དེ་གི་ད་ཡིན་གྱི་ན་ཁུ་ག་སྐད་ཀྱི་གདངས་ཟེར་གོ་ནོ་འདི་ཡིན་གྱི་ན། སྐད་ཅིག་སྐད་ཅིག་ལ་འགྱུར་བ། འགྱུར་བ་དེ་ཡང་ཡིན་གྱི་ན་ཁ་ཆོས་ཉིད་ཚོད་དུ་རུང་བ། ཆོས་ཉིད་ཚོད་དུ་རུང་བ། ཆོས་ཉིད་ཚོད་དུ་རུང་བ། སྐད་ཡི་གེ་ཞིག་ཡི་གེ་ཞིག་ལ་འགྱུར་བ་འདི་ལ་ཡིན་ན་ཆོས་ཉིད་ད་སྐད་ཆ་རྩ་གི་ཡོད་ནི་རེད། འདི་ཡིན་ན་རྙོག་དྲ་ཅན་དུ་འགྱུར་བའི་ཉེས་པ་ཟིག་ད་ཞ་ཞ་ལྟར་དུ་ཀློག་པ། དང་པོ་གཅིག་འདི་མགྲིན་པ་དམ་པོར་འགྱུར་བའི་ཉེས་པ། མགྲིན་པ་བརྟན་པོར་འགྱུར་བའི་ཉེས་པ། མགྲིན་པ་བརྟན་པོར་འགྱུར་བའི་ཉེས་པ་ཟེར་གོ་ནོ་འདི་བྱུང་ནི་ད་སྤྱིར་བཏང་ཡིན་གྱི་ན་དཔེ་འཇོག་པ་ལྟ་བུ་ཚོགས་ཀྱི་ན་འདི་པ་ཟེར་གོ་ནོ་འདི་འདི་པ་ཡིན་ན་ར། ཞེས་ཏེ། འདི་པ་རེད། ར། ད་ཅི་ལྟ་ཚེག་དེ་ར་ཡེ་ཤེས་དགོས་འདི། འདི། འདི་པ་རེད་མོ་ར། འདི། ཨུ་ར་ཟེར། དབྱངས་གཅིག་གི་ནང་གི་ཨུ་རེད། དབྱངས་གཞུག་མ་རེད་ད་རུང་། དབྱངས་གཞུག་མ་ནང་གི་ད་རུང་གཉིས་པ་མོ། མཐོ་ཙམ་གྱི་དབྱངས། ད་ཅི་འདི། གཞུག་མའི་དབྱངས་མཐོ་ཙམ་གྱི་དབྱངས་སྒོར་སྒོར་ཡིན་པའི་དབྱངས། ར། འདི་ཅི་ར། ལ་རེད་མོ་ར། ཨ་ཅི་ལ་རེད་ཟེར་ཤེས་ཀྱི་ལ་རེད། འདི་ཐ་སྒྲ་ཟིན། ཐ་གི་ཡི་གེ་ཟིན། ད་ཅི་མྱིང་བཏགས་གི་བཏགས་གི་འགྱོ། ད་འདི་ཆི་ལོག་བཏང་ཟེར་ན་ད་ཅི་འདི་ཤ་ལོག་ན། འོ་ད་པུལ། ཨོ་པུལ་ཟེར་ན་དོ་ཨོ་རེད་ཨུ་ཤ། པུལ། པུལ། འདི་སྐད་ཆ་འདི་ཨ་ཅི་མི་ཤེས་གི་ཁི་གི་འདི་ར་ཁྲོ་ཤན་རིགས་ཀྱི་སྐད་དུ་ཟེར། ད་ཨ་ཅི་ཁྲོ་ཤན་གི་མྱི་ཟ་འགྲིག་རྒྱུ་ན་ཁྱེད་ཆོ་གི་ངོ་གདོང་འདི་གི་མྱིང་ང་ཆི་ཟེར་ནི་ཟེར་ན་ད་པུལ། བརྒྱ་ཆ་གི་100་ཡིན། པུལ། པུལ། ཨ་ཏི། ད་སྤོ་ལོ་མྱིང་འདི། སྤོ་ལོ་མྱིང་ཡང་ད་ཁྲོ་ཤན་ཞིག་ཆི་བཏང་ཟེར་ན། གཉིས་ཀོ་རེད། ད་ཨ་ཆོ་ལ་དམ་པོ་ར་དེ་ཁྱད་པར་མི་ཤེས་ན་ཨ་ཆོས་ཉན་ན། འདི་ར་ངོ་གདོང་ར་པུལ། སྤོ་ལོ་ར་ར་པུལ། པུལ། པུལ། འདི། དལ། ལ་ཐ་ཟེར་མི་འདི་ཤོ་རྒྱལ་སྤྱི་འདི་ཕིན་ཡིན་ཧྥང་ཡང་གི་ད་ཤན་ཞིག་སོང་འདི་ཕིན་ཧྥང་ན་འདི་ཐ་ཟེར་གོ་ནི་རེད་མོ། རྒྱལ་སྤྱི་སྒྲ་རྟགས་ན་འདི་ཏ་རེད་འདི། འདི། ཨོ་ད་འདི་འོ་ཆེ་འདི་གི་དྲིན་པའི་དྲིན་པར་ལོག་པ། ད་ཨ་ཅི་དྲིན་ལྷོ་གི་ཁྱད་པར་མ་ཤེས་ན་ད་ཨ་ཅི་མི་ཤེས། མི་ཤེས་ན་ད་འདི་དལ། ཟླ་བ་ལ་དལ་ཟེར་དང་ཁྲོ་ཤན་གི་སྐད་ཆ་ནང་ནས་འདི་དལ། བུ་མོ་ལ་ཕྱིར་ན་དལ། དལ། དལ། འདི་ཕྱིར་ན་ག་ཡང་ཁ་ཟེར་ལོག་འདི། ཀ་རེད་མོ་ར། ཨ་རེད་འདི། འདི་ཉ་ད་ར་ཤ་འདི་ཉ་ཧྲི་བཏང་ན་འདི་གཉིས་ཀ་ཨ་ཆི་ཅ་ར་ར། ཅ་ཆ་འདི་ཨ་མདོ་སྐད་ཀྱི་ཅ་ཡང་སྐྱེ་དངོས་སྔོན་གྱི། སྐྱེ་དངོས་སྔོན་གྱི་གསལ་བྱེད་ཀྱི་གི་ཅ་ཆ་ཅ་ཡིན་ན། སྐྱེ་དངོས་གཞི་སྐྱེ་དངོས་སྤྱི་གི་གསལ་བྱེད་ཀ་ཁ་ག་ཡིན་ན་ཁི་གཉིས་ཀ་ལྷ་ས་ཨ་ཆི་ཤ་ལ་ར། འདི་ཅ་རེད། ཨ་ཆི་ཨ་མདོ་སྐད་ཀྱི་ཅ་རེད། ལྷ་ས་སྐད་ཀྱི་ར་ཅ་རེད། ལྷ་ས་སྐད་ཀྱི་ར་ཅ་རེད། ཨ་མདོ་སྐད་ཀྱི་ར་ཅ་གཅིག་རེད། འདི་ཆི་ར། ཨི་ར། ཨི་ར། ད་འདི་ཡང་ཀློག་ན། འོ། ཀ་ཅི། ཀ་ཅི། ཨ་ཆུ་སོང་ནས་རིན་ཐང་། འདི་རིན་གོང་དང་རིན་ཐང་ང་ཁྲོ་ཤན་ཞིག་ཆི་ཟེར་ན་ཀ་ཅི། ཀ་ཅི། ལྕགས་ག་མྱིང་དེ། ཨ་ཅི་ལྕགས་ག་ལྕགས་གོ་ནོ་ལྕགས་ག་མྱིང་ང་ཆི་བཏང་ཟིག་ཀ་ཅི། ད་ཨ་ཆི་དེ་ན་སྒྲ་གདངས་ཁྱད་པར་མེད་ཀ། ད་ཁྱད་པར་ཆི་ཡོད་གི་ཟེར་ན། ད་འདི་མགྲིན་པ་བརྟན་པོར་འགྱུར་བའི་ཉེས་པ། ཆི་ཟིག་གི་མྱིང་མགྲིན་པ་བརྟན་པོར་འགྱུར་བའི་ཉེས་པ་ཟེར། གསལ་བྱེད་ཀློག་པའི་ཚེ་ན་ཟེར། ད་པ་གསལ་བྱེད་ཀྱི་གི་པ་ཀློག་པ་དང་གསལ་བྱེད་ཀྱི་གི་ཏ་གསལ་བྱེད་ཀྱི་གི་ཀ་ཀློག་པའི་ཚེ་ན། མགྲིན་པའི་ཤ་གནད་ཤིན་ཏུ་གྲིམ་པ་ཟེར། ད་འདི་པ། པ། པ། འདི་དུ་ཧོ། པ། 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 ད་མོ་ཟེར་གྱི་ར། འདི་སྤྱིར་བཏང་ཨ་ཅི་ད་པ། པ། འདི་པ། ཏ། ཏ། ཀ། ཀ། ཁུ་དེ་རིམ་འདི་མགྲིན་པའི་ཤ་གནད་ཤིན་ཏུ་གྲིམ་པ་དེ་ལ་མགྲིན་པ་བརྟན་པོར་འགྱུར་ཉེས་པ་ཟེར། གཞུང་གི་ཁ་པ་ཟེར་ཀློག་གོ་ནི། པ་ཟེར་ཀློག་གོ་ན་ད་ཆ་རྐྱེན་ངེས་ཅན་སོང་ནས་ཁ་ཤེད་ཀྱི་གཅིག་ཀློག་ཤ་གནད་འགྲེང་བུ་བྱས་ཀློག་ད་འདི་པུལ། པུལ། ད་ཨ་ཅི་ཅི་མ་ཡིན་ན་ཁོའི་ནང་དོན་འདྲ་མོ་འདིར་ཕལ་ཆེར་འདི་མོ་ཁྱད་པར་ཡོད་དམ། འདི་དལ། དལ། ཀ་ཅི། ཀ། ཀ་ཅི། ཀ་ཅི། ད་མོ་ཟེར་ན་ཀ་ཅི། འདི། ད་འདི་ཡིན་གྱི་ན་ཁོའི་ཁྲོ་ཤན་གི་སྐད་ཆ་ནང་ན་འདི་མོ་གི་འུ་ཟོ་ཡིན་གྱི་ན་གསལ་བྱེད་ཀྱི་ཡི་གེ་ལྷོད་པོ་འདི་གྲིམ་པོ་བྱས་ཀློག་པ། ཏ་དེ་ཏ་བྱས་ཀློག་པ། ཀ་དེ་ཀ་བྱས་ཀློག་པ། འདི་མོ་གི་ཁྱད་ཆོས་ཡོད་གི་ཟེར། ད་ཨ་ཅེ་བོད་སྐད་ལ་ཡོད་མེད་གི་མོ། ཨ་ཅེ་འདི་མོ་གི་ཤ་གནད་གྲིམ་པ་བྱས་ཀློག་ནི་འདི་མོ་མེད་གི། ཀ་དང་ཁ་གཉིས་ཀ་ཁྱད་པར་ཡོད་ནོ་མ་གཏོགས་ཀ་དང་ཀ་འདི་མོ་སྒྲ་གདངས་མེད་གི་མོ། ཀ། ཀ། འདི་མོ་མེད་གི་མོ། ཟི་ཁྱོད་ཡོད་དང་ན། ཀ། ཀ། ཐོས་ཡོད། འདི་ཡིན་གྱི་ན་མགྲིན་པ་བརྟན་པོར་འགྱུར་ཉེས་པ་གསལ་བྱེད་ཟེར། དེས་ན་ད་གསལ་བྱེད་ཀྱི་ཡི་གེའི་ཁྱད་པར་མང་ཟིག་ཅིག་བཤད་བཏང་ཟིག་ཁྱོད་དུས་ཚོད་ར་ཅིག་ཐོན་ནོ་ཁྱོད་མ་ཟོ་ཧྲོ་བཏང་ཡོང་།